ནས་འགྲིག་གི་མ་རེད་གསུང་གི་ཡོད་ན་ངོ་ཚ་མ་དགོས་པའི་ལས་ཀ་ཅིག་བྱེད་དགོས་ཀྱི་རེད། ཡང་མིན་ན་ངོ་ཚ་ཡ་མེད་རྒྱུ་གི་གདོང་པ་མཐུག་པོ་ཅིག་ཡོད་ཀྱི་རེད། དེ་མིན་པ་ཡིན་ན་འགྲོ་བ་མི་གཅིག་ཡིན་པའི་ཆ་ནས་བོད་ནང་ལོགས་ལ་འདིར་ཕྱིན་ནས་ང་ཚོའི་རླབས་ཆེན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རེ་རེ་བཞིན་དུ་གྲོངས་འགྲོ་བའི་སྐབས་ལ་ང་ཚོ་ལ་འགན་ཁུར་གྱི་འདུ་ཤེས་ཅིག་དང་ངོ་ཚ་གི་འདུ་ཤེས་ཅིག་དགོས་ཀྱི་རེད་དྲན་གྱི་འདུག་ཁ་སང་ཨ་རིའི་ཕྱི་སྲིད་དྲུང་ཆེ་གིས་ག་རེ་གསུངས་ཡོད་ཟེར་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་གྲོངས་ཡག་གི་གནས་ཚུལ་དེ་ལ་ཧང་སང་གི་བློ་ཕམ་བྱུང་སོང་། ང་འགྱོད་པ་སྐྱེ་གི་འདུག་ཟེར་ལབ་ཡོད་རེད། ང་ཚོ་དང་གཅིག་བྱས་ན་འབྲེལ་བ་མེད་རྒྱུ་གི་ཕྱི་རྒྱལ་མགོ་སེར་པོ་ཅིག་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གྲོངས་ཡག་གི་གནས་ཚུལ་དེ་ལ་འགྱོད་པ་སྐྱེ་གི་ཡོད་ན། ང་ཚོ་ག་རེ་བྱས་ནས་འགྱོད་པ་སྐྱེ་གི་ཡོད་མ་རེད། ང་ཚོ་ག་རེ་བྱས་ནས་ངོ་ཚ་གི་ཡོད་མ་རེད་ད། དེ་ང་ཚོ་ལ་དྲི་བ་ཅིག་རེད། ངས་དེ་རིང་འདི་ནས་ལས་འགུལ་གྱི་སྡིངས་ཆ་འདི་བརྒྱུད་ནས་ང་བོད་པ་སྒེར་གྱི་ངོས་ནས་འཛམ་བུ་གླིང་ད་ལྟ་འདི་བརྙན་པར་རྒྱག་གི་ཡོད་རེད། འདི་བརྒྱུད་ནས་ངས་ག་རེ་ཞུ་གི་ཡོད་ལབ་ན། ང་ཚོ་ལ་ང་ཚོའི་ཆོས་ཀྱི་དབུ་ཁྲིད། ང་ཚོའི་ལུང་པ་ལ་ཚད་ལྡན་ཡིན་མཁན་གྱི་སྐྱེས་བུ་གཅིག་གསོན་པོ་བསྡད་ཡག་གི་ཐོབ་ཐང་སྤྲད་ཡོད་མ་རེད་རྒྱ་ནག་གིས། དེ་སྐུ་ཕུང་རྩིས་སྤྲད་ཡག་ལ་འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་རི་སྟོབས་ཆེན་རྒྱལ་ཁབ་གཙོས་པའི་འཛམ་བུ་གླིང་གི་རོགས་རམ་བྱེད་ཀྱི་ནས་ངེས་པར་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་ཕུང་དེ་ནང་མི་དང་སློབ་མ་ཚོ་ལ་རྩིས་སྤྲོད་དགོས་ཀྱི་ཡོད། དེའི་ཆེད་དུ་འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་གི་ངོས་ནས་དངོས་གནས་རྒྱ་ནག་ལ་གནོན་ཤུགས་སྤྲད་རོགས་གྱིས་ལབ་དེ་ང་བོད་པ་གཅིག་ངོས་ནས་ཞུ་འབོད་བྱེད་ཀྱི་ཡོད། དེ་ནང་བཞིན་ང་ཚོ་ཉི་མ་ཁ་ཤས་ཀྱི་གོ་སྐབས་ཡོད་རེད། རྒྱ་ནག་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་ཕུང་གི་ཐལ་བ་དེ་ལག་པ་ནས་རག་ཚར་བའི་རྗེས་ལ་ང་ཚོ་གོ་སྐབས་ཤོར་ཚར་རེད། ཐལ་བ་དེ་ལག་པ་ལ་རྩིས་མ་སྤྲད་བར་དུ་ང་ཚོ་ལ་གོ་སྐབས་མཐའ་མ་དེ་ག་རེ་ཡོད་ཟེར་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་ཕུང་དེ་མར་ལེན་ཡག་གི་གོ་སྐབས་དེ་ང་ཚོ་ལ་ཡོད་རེད། དེའི་གོ་སྐབས་དེ་གི་ཆེད་དུ་འཛམ་བུ་གླིང་གི་རྒྱལ་ཁབ་གང་ས་ལ་ཡོད་པའི་བོད་པ་ཚོ་གི་འགོ་ཁྲིད་ཡིན་ཡོད་མིན་ལ་མ་ལྟོས་པའི་འགན་འཁྱེར་གྱི་ནས་རྒྱ་ནག་གཞུང་ཚབ་ལ་ངོ་རྒོལ་བྱེད་ཡག་མཉམ་འབྲེལ་རྒྱལ་ཚོགས་རེད། རྒྱ་ནག་གི་འཛམ་བུ་གླིང་གི་གཞུང་ཚབ་དང་གཞུང་དེ་ཚོ་ལ་ང་ཚོས་ཞུ་འབོད་བྱེད་ཀྱི་ནས་ངེས་པར་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་ཕུང་དེ་རྩིས་རག་ཡག་གི་ཆེད་དུ་ལས་འགུལ་སྤེལ་རོགས་བྱེད་ལབ་དེ་ངས་དེ་ཞུ་འབོད་བྱེད་ཀྱི་ཡོད། དེ་ཞུ་འབོད་བྱེད་དགོས་ཀྱི་རྒྱུ་མཚན་དེ་ག་རེ་བྱེད་ལབ་ན་དེ་སྐུ་ཕུང་གི་གནས་ཚུལ་ཅིག་མ་རེད། ཅིག་བྱེད་དུས་མི་གཅིག་ཤི་ཚར་བའི་རོ་དེ་ལ་རྩིས་སྤྲད་ན་མ་སྤྲད་ཁྱད་པར་ཡོད་ཀྱི་མ་རེད། ང་ཚོ་ལ་དེ་ཁྱད་པར་ཡོད་རེད། ང་ཚོ་ལ་ག་རེ་ཁྱད་པར་ཡོད་རེད་དེ། ང་ཚོས་ད་ལྟ་བར་དུ་ག་རེ་སྐད་རྒྱབ་དགོས། པཎ་ཆེན་སྐུ་ཕྲེང་10པ་རྒྱ་མིས་བསད་སོང་། མཁན་ཆེན་འཇིགས་མེད་ཕུན་ཚོགས་རྒྱ་མིས་བསད་སོང་། གུང་ཐང་རིན་པོ་ཆེ་རྒྱ་མིས་བསད་སོང་། ལབ་ཀྱི་ནི་ང་ཚོས་སྐད་རྒྱག་དགོས་རེད། ང་ཚོ་ལ་དཔང་རྟགས་གང་ཡང་ཡོད་མ་རེད། སྐུ་ཕུང་ཐོག་ནས་ང་ཚོ་ལ་དཔང་རྟགས་རག་ཡོད་མ་རེད། ད་ང་ཚོ་ལ་ད་ལྟའི་དཔང་རྟགས་ག་རེ་ཡོད་ཟེར་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལྐོག་གསོད་གཏོང་ཡག་གི་སྐུ་ཕུང་དེ་རྩིས་ལེན་ཡག་དེ་ང་ཚོའི་དཔང་རྟགས་རེད། དེ་འདྲ་ཡིན་པའི་ཆ་ནས་དེ་རྩིས་ལེན་དགོས་ཡག་དང་། དེའི་བདེན་དཔང་དེ་འཛམ་བུ་གླིང་ལ་དངོས་གནས་ཀྱི་ང་ཚོ་གསལ་པོ་ཅིག་བཟོ་ཡག་དེ་འགན་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཚང་མ་གི་དེའི་ཆེད་དུ་ལས་འགུལ་སྤེལ་རོགས་ཅིག་ཞུ་ཡག་ཅིག་དང་། མཐའ་མ་དེ་ད་ཁ་སང་རྒྱལ་གཅེས་དཔའ་བོ་ཉེ་ཆར་ཁམས་ནང་ཆེན་ནས་ཡིན་པ་རྒྱལ་གཅེས་དཔའ་བོ་བསོད་ནམས་སྟོབས་རྒྱལ་ལགས་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གཙོས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཚང་མ་ལ་ང་རང་གི་ངོས་ནས་དངོས་གནས་གདུང་ཤུགས་དྲག་པོ་གིས་གུས་འདུད་དང་། ཐུགས་རྗེ་གནང་། ད་ད་ལྟ་གཉིས་པ་དེ་བཀའ་མོལ་གནང་མཁན།